བཞུགས་སྒར་རྡ་རམ་ས་ལའི་ནང་ལ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་ཕྲུག་ན་གཞོན་ཚོ་ལ་ནང་ཆོས་ངོ་སྤྲོད་ཀྱི་གསུང་བཤད་ཐེངས་གསུམ་པ་དེ་གནང་ཡོད་པའི་སྐོར་ལ་འདི་གའི་ལས་བྱེད་འཕྲིན་ལས་ཆོས་སྒྲོན་ལགས་ཀྱིས་གནས་ཚུལ་ཕྱོགས་བསྡུས་གནང་བ་ཞིག་གསན་རོགས་གནང་། འདི་ཟླའི་ཕྱི་ཚེས་23དང་24ཉིན་བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་གྱི་རྡ་སྟེང་བོད་ཕྲུག་ཁྱིམ་སྡེའི་ཚོགས་ཁང་དུ། བོད་པའི་བྱིས་པ་ན་གཞོན་ཚོར་ཉིན་གྲངས་གཉིས་རིང་སླར་ཡང་སྐུ་དངོས་སུ་ཆིབས་བསྒྱུར་གནང་ནས་ནང་ཆོས་བཀའ་ཁྲིད་གནང་འདུག། སྐབས་དེ་དུས་བོད་མི་སྐྱ་བོ་རྒན་པ་ཁག་ཅིག་ནས་ཁ་དོག་དང་རྒྱུ་འབྲས་ཆུང་ངུའི་རྣམ་གཞག་ཐོག་རྟགས་གསལ་ཞིག་སྤྱན་འབུལ་ཞུས་འདུག། སྐྱ་སེར་ཕོ་མོ་དབྱེར་མེད་ཀྱི་རིགས་ལམ་ལ་བརྩོན་རྒྱུར་1960དང་70འི་སྐབས་ནས་ཐུགས་རེ་གནང་ཡོད་ཀྱང་བར་སྐབས་ཉམས་ཡོད་པ་དང་། མགོན་པོ་མཆོག་གི་སྤྱན་སྔར་བོད་མི་རྒན་པའི་རྟགས་གསལ་སྤྱན་འབུལ་ཞུས་པ་དེ་ལོ་རྒྱུས་ཐོག་ཐེངས་དང་པོ་ཆགས་འདུག། རིམ་པས་ང་ཚོའི་སྤྱི་ཚོགས་འདི་སློབ་གྲྭ་ཐོན་པ་དང་སློབ་གྲྭའི་སྐབས་རང་ནས་རིགས་ལམ་གྱི་འགྲོ་སྟངས་ཤེས་པ་དང་མཁས་བཙུན་བཟང་གསུམ་གྱི་ཡོན་ཏན་ལྡན་པ་དང་མི་ཚང་མའི་རྒྱུད་ལ་བོད་ཀྱི་གནའ་རབས་ནས་ཡོད་པའི་རིག་གནས་ཀྱི་ཡོན་ཏན་ལྡན་པ་བྱུང་ན་རླབས་ཆེན་པོ་ཡོང་རྒྱུ་ཡིན་པ་བཀའ་གནང་འདུག། བཤད་སྲོལ་ཡོད་རེད། ད་རིག་གནས་ཆེ་བ་ལྔའི་ནང་གི་ནང་དོན་རིག་པ་ཚད་མ་རིག་པ་དེ་ཚོའི་གྲས་དེ་ཡག་འདུག། མང་ཚོགས་ཁོ་རའི་ནང་ལོགས་ནས་ཤེས་ཚད་ཡར་སྤེལ་ཐུབ་པ་ཅིག་བྱེད་ཐུབ་ན་ང་ཚོ་རླབས་ཆེན་ཆགས་ཀྱི་རེད་བ། དངོས་གནས་ཅིག་འདྲ་འདྲ་ནང་ནས་མི་འདྲ་ཆགས་ཐུབ་ཡ་ཞིག་ཏན་ཏན་ཡོང་གི་རེད། ད་དུང་རང་རང་ལ་ཡུལ་སྐད་འདྲ་མིན་ལྡན་པའི་བོད་མི་ཚོས་བོད་སྐད་རིག་པའི་ཡི་གེ་མ་ཉམས་པ་དང་སུམ་རྟགས་བརྡལ་བཤིག་མ་བཏང་བའི་ཐོག་སྐུལ་ལྕག་གནང་འདུག། ངས་ཀྱི་ནི་ཟེར་ཡང་ངས་ཀྱི་ནི་ཟེར་དེ་ཧོབ་ཧོབ་དེ་གནད་འགག་ཟེར་གྱི་མི་འདུག་བ། དེ་ཁོ་སྐད་ཆ་བཞག་དེ་ཞོར་ལ་ཁོ་ཚིག་ཐ་སྙད་དེ་འདུག་སླེབས་ཡོང་དུས་ཁོ་ཡི་གེ་དེ་ཉམས་འགྲོ་བ་རེད་བ། ང་ཚོ་བོད་ཀྱི་ཆོལ་ཁ་གསུམ་གྱི་ད་མཁས་པའི་དབང་པོ་ཚོས་བརྩམས་བཞག་པའི་དཔེ་ཆ་གཅིག་གྱུར་རེད་འདུག་ག། དེ་དང་དེ་མཇལ་བྱས་བཀའ་མོལ་ཞུས་ན་འོ་ད་ཨ་མདོས་ཨམ་སྐད་རྒྱག་གི་རེད། ཁམས་པས་ཁམས་སྐད་རྒྱག་གི་རེད། འོ་ད་སྐད་ཀྱི་གདངས་འདྲ་མི་འདྲ་གསུང་གི་རེད། ཡི་གེ་བྲིས་ཡོད་ཙང་ནི་དཔེ་གཅིག་གྱུར་ཅིག་ཆགས་འདུག་ག། ད་རེས་ཀྱི་བཀའ་ཁྲིད་འདིའི་སྐབས་དོགས་འདྲི་བཀའ་འདྲི་ཞུ་མཁན་སློབ་ཕྲུག་ཞིག་གིས་སློབ་གྲྭའི་ནང་ཆབ་སྲིད་གོ་རྟོགས་གོང་མཐོར་གཏོང་རྒྱུ་དང་འབྲེལ་བའི་ཐོག་བཀའ་འདྲི་ཞིག་ཞུས་སྐབས་འདི་ལྟར་གསུངས་འདུག། ང་ཚོ་དེ་རྒྱ་གར་ལ་ཡ་འབྱོར་ནས་ལོ་གཅིག་གི་ནང་ཚུད་ལ་མ་སུ་རི་ལ་ཕྲུ་གུ་50ཐམ་པ་ཡོད་བསྡད་པའི་གཞོན་པ་ཧྲག་ཧྲག་ཅིག་གི་སློབ་གྲྭ་དང་པོར་བཙུགས་རེད། དེ་ཆོས་སློབ་སྦྱོང་བྱ་བ་དོན་དག་ལ་བཙུགས་པ་མ་རེད། ང་ཚོ་བོད་རང་དབང་བྲལ། ཨ་ནི་སྐྱོ་པོ་ཞེ་པོ་ཅིག་ཆགས་ཡག་དེ། ང་ཚོ་བོད་པ་ད་མི་རབས་ཁ་ཤས་ཀྱི་གོང་ནས་འཛམ་བུ་གླིང་གི་དེང་དུས་ཀྱི་ཤེས་ཡོན་གྱི་ཕོངས། དེང་དུས་ཀྱི་ཤེས་ཡོན་ལ་དོ་སྣང་མ་བྱས་པ་བྱས། དེ་འདྲས་ཀྱི་རྐྱེན་པས་རང་གི་ཆབ་སྲིད་སྐྱོང་ཡག་དེ་ཚགས་ཚུད་པོ་ཞིག་མ་བྱུང་བའི་རྐྱེན་གྱིས་ཨ་ནི་ང་ཚོ་རྐྱེན་ངན་འདི་འཕྲད་པ་རེད། ད་ཚང་མ་ལ་རྒྱ་མིས་བྱས་སོང་བྱས་ནས་བཤད་ཡག་ཡོད་མ་རེད། རྒྱ་མི་གུང་ཁྲན་གྱིས་བྱས་སོང་བཤད་ཡག་ཡོད་མ་རེད། སོ་སོའི་ངོས་ནས་ཚགས་ཚུད་པོ་མ་བྱས་པ་བྱས་བྱས་ཨ་ནི་ད་རྐྱེན་ངན་བྱུང་བ་རེད། ད་ལྟ་བོད་བསྟན་སྲིད་ཀྱི་དོན་དག་ལ་ཡ་ཁྱེད་རང་ཚོས་སེམས་ཁུར་བླང་གི་ཡོད་རེད་ལ་སེམས་ཁུར་བླང་དགོས་ཡག་རེད། བོད་ནང་ལ་མི་ཚོ་དཀའ་ལས་ག་རེ་བརྒྱབ་ཡོད་རེད། ང་ཚོ་འདི་རང་དབང་ལུང་པའི་ནང་སླེབས་བསྡད་ཡོད་རེད། ཕ་གིར་རང་དབང་མེད་དུས་ཙང་ནས་ད་སོ་སོ་སྲོག་འབེན་བཙུགས་ནས་དཀའ་ལས་བརྒྱབ་པ་བཟོ་ཅིག་རེད། ང་ཚོ་འདི་རང་དབང་ལུང་པའི་ནང་ལོགས་ལ་ཡ་གཏམ་བརྗོད་སྨྲ་བརྗོད་རང་དབང་རེད། གང་ཡིན་ནའི་ཁོ་བྱེད་ཐུབ་ཡག་ཅིག་རེད། ད་དེ་འདྲ་ཡིན་དུས་ཙང་ནས་དངོས་གནས་རང་ཅིག་བསམ་ཕོད་པ་ཤོད་ཕོད་པ་བྱེད་ཕོད་པ་ཟེར་ཡག་དེ་དགོས་ཡོད་རེད། བསམ་ཕོད་པ་གལ་ཆེན་པོ་རེད། ཤོད་ཕོད་པ་གལ་ཆེན་པོ་རེད། བྱེད་ཕོད་པ་གལ་ཆེན་པོ་རེད་དེ། ཡིན་ནའི་ཕོད་པ་དེ་བྱས་པའི་འབྲས་བུ་དེ་ཕན་ཐོགས་ག་འདུག་ག་དེ་བསམ་བློ་བཏང་དགོས་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མཐའ་བསྡོམས་སུ་ཕ་མེས་ནས་དར་བའི་བོད་ཀྱི་གནའ་རབས་ཀྱི་བཟང་སྤྱོད་བརྒྱུད་དེ་མ་འོངས་པའི་སྤྱི་ཚོགས་བཟོ་མཁན་རྣམས་ལ་མདུན་ལམ་ཆེན་པོ་ཡོད་པའི་བཀའ་སློབ་གནང་འདུག། དེ་རིང་ཡིན་དུས་ང་ཚོ་བསམ་བློ་རྒྱ་ཆེ་ས་ཅིག་ནས་བཏང་བསམ་བློ་དངོས་གནས་ཅིག་རླབས་ཆེ་ས་ཅིག་བསམ་བློ་བཏང་གི་ཡིན་ན་ང་ཚོ་མདུན་ལམ་ཆེན་པོ་ཞིག་ཡོད་རེད། དེ་ཁྱེད་རང་ཚོ་སློབ་གཉེར་བྱེད་ཨེ་ནི་ཁོ་ཐག་བྱེད་ལ་ཤེས་སོང་། ཁྱེད་རང་ཚོ་བོད་པ་བོད་པའི་ཕྲུ་གུ་ཞབས་འདྲེན་ཞུ་གི་ཟེར་ནས་མ་བྱེད་ཨ། ཤེས་སོང་། བོད་པའི་ཕྲུ་གུ་རྒྱག་རེས་རྒྱག་གི་བོད་པའི་ཕྲུ་གུ་ཁ་བསླུས་རྒྱག་གི་ཟེར་སོང་ནས་གོ་ཡ་མེད་པ་བྱེད་པ་དང་། ཤེས་སོང་། ད་ག་ཡིན་དེ་ཟེར་ལེ་ཐུགས་རྗེ་ཆེ། ཡང་ལོ་རྗེས་མ་ཐུག་གི་རེད་ཡ། ཡང་བཞུགས་སྒར་རྡ་རམ་ས་ལ་དང་དེ་མིན་བཙན་བྱོལ་བོད་མིའི་གནས་ཡུལ་ས་གནས་ཁག་གི་ནང་ལ་རྒྱལ་དབང་ཀརྨ་པ་རིན་པོ་ཆེ་སྐུ་ཕྲེང་17པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་དགུང་གྲངས་25ལ་ཕེབས་པའི་སྐུའི་འཁྲུངས་སྐར་དུས་ཆེན་སྲུང་བརྩི་ཞུས་ཏེ། བསྟན་འགྲོའི་ཕན་བདེའི་སླད་ལ་སྐུ་ཚེ་ཡུན་རིང་བརྟན་ཅིང་མཛད་འཕྲིན་གོང་ནས་གོང་དུ་འཕེལ་བའི་སྨོན་ལམ་གསོལ་འདེབས་ཞུས་ཡོད་པའི་གནས་ཚུལ་ཞིག་གསན་རོགས་གནང་། ད་རེས་ཉེ་ཆར་ཕྱི་ཟླ་6པའི་ཚེས་26རེས་གཟའ་སྤེན་པའི་ཉིན་མོ་བཞུགས་སྒར་རྡ་རམ་ས་ལའི་ཉེ་འདབས་སུ་ཆགས་པའི་རྒྱུད་སྟོད་གྲྭ་ཚང་གི་ནང་། རྒྱུད་སྟོད་མཁན་རིན་པོ་ཆེ་དབུ་བཞུགས་ཀྱི་ཐོག་ཐོག་མར་མཎྜལ་འདེགས་འབུལ་དང་དེ་ནས་བརྟན་བཞུགས་གསོལ་འདེབས་ཀྱི་སྒོ་ནས། རྒྱལ་དབང་ཀརྨ་པ་རིན་པོ་ཆེ་སྐུ་ཕྲེང་17པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་དགུང་གྲངས་25ལ་ཕེབས་པའི་འཁྲུངས་སྐར་གྱི་དུས་ཆེན་སྲུང་བརྩི་ཞུས་གནང་ཡོད་པ་རེད། རྒྱལ་དབང་ཀརྨ་པ་རིན་པོ་ཆེ་སྐུ་ཕྲེང་17པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་ནི་1985ལོའི་ཕྱི་ཟླ་6པའི་ཚེས་6གི་ཉིན་མོ་བོད་ཤར་ཕྱོགས་ཁམས་ལྷ་ཐོག་འབྲོག་པའི་ཁྱིམ་ཚང་ཞིག་ཏུ་སྐུ་འཁྲུངས་ཤིང་། ལོ་1992ཀྱི་ལོར་ཀརྨ་པའི་གདན་ས་སྟོད་ལུང་མཚུར་ཕུ་དགོན་པར་གདན་ཞུ་གནང་སྟེ་ཞབས་སོར་འཁོད་པའི་རྗེས་སུ་1992ལོའི་ཕྱི་ཟླ་9པའི་ཚེས་27གྱི་ཉིན་མོ་དད་ལྡན་སྟོང་ཚོ་མང་པོའི་མདུན་དུ་ཁྲི་འདོན་མཛད་ཡོད་པ་རེད། ད་རེས་རྒྱལ་དབང་ཀརྨ་པ་རིན་པོ་ཆེ་མཆོག་གི་སྐུའི་འཁྲུངས་སྐར་གྱི་ཉིན་མོ་བླ་སྤྲུལ་མང་པོ་དང་བཙན་བྱོལ་བོད་གཞུང་གི་མི་སྣ་ཁག་དང་དེ་བཞིན་འཛམ་གླིང་གི་ཕྱོགས་མང་པོ་ནས་ཡོང་བའི་དད་ལྡན་མང་ཚོགས་ཀྱིས་འཁྲུངས་སྐར་གྱི་མཛད་སྒོའི་ནང་ལ་མཉམ་ཞུགས་གནང་སྟེ་རྒྱལ་བ་ཀརྨ་པ་རིན་པོ་ཆེ་མཆོག་བསྟན་འགྲོའི་སླད་སྐུ་ཚེ་ཡུན་རིང་བརྟན་རྒྱུར་བརྟན་བཞུགས་སྨོན་ལམ་གསོལ་འདེབས་ཞུས་གནང་ཡོད་པ་རེད། སྐུ་ཞབས་བཀྲ་ཤིས་དབང་ཕྱུག་ལགས་ཀྱིས་གསུངས་དོན་བྱས་ན། འདི་ལོ་འཁྲུངས་སྐར་གྱི་ཉིན་མོ་གླུ་གར་ཞབས་གཞས་སོགས་ཀྱི་དགའ་སྟོན་སྤྲོ་སྐྱིད་ཀྱི་མཛད་སྒོ་རྒྱ་ཆེ་ཞིག་གནང་མེད་པ་རེད། It is just because of the demise. ད་ལོ་དགའ་སྟོན་གྱི་མཛད་སྒོ་རྒྱ་ཆེ་མ་གནང་བའི་རྒྱུ་མཚན་ནི་སྔ་ལོ་བོད་ཀྱི་ནང་བོད་མི་མང་པོ་ཚེ་སྲོག་ཤོར་ཡོད་པ་དང་། དེ་བཞིན་འདི་ལོ་སྔ་འགྱུར་བསྟན་པའི་གསལ་བྱེད་སྐྱབས་རྗེ་པད་ནོར་རིན་པོ་ཆེ་སྐུ་ཚེ་འཕེན་པ་རྫོགས་པའི་གནས་ཚུལ་སོགས་ལ་བརྟེན་ནས། སྨོན་ལམ་མཆོད་འབུལ་གྱི་ཆོས་ཕྱོགས་ཀྱི་མཛད་སྒོ་ཁོ་ནའི་ཐོག་ནས་འཁྲུངས་སྐར་སྲུང་བརྩི་ཞུས་ཡོད་པ་རེད། Events and they don't have a big ceremony. ཡང་འཛམ་གླིང་ཕྱི་ཕྱོགས་ནས་ཀྱང་ད་རེས་རྒྱལ་བ་ཀརྨ་པ་རིན་པོ་ཆེ་མཆོག་གི་སྐུའི་འཁྲུངས་སྐར་གྱི་དུས་ཆེན་གྱི་ཆེད་དུ་ཕྱི་ནང་གི་མི་སྣ་མང་པོ་ཕེབས་ཡོད་པ་དང་། ཨ་མི་རི་ཀ་ནས་ཕེབས་པའི་མི་ཤེལ་གྱིས་བརྗོད་དོན། I heard that the Karmapa's birthday was ངས་ད་ལྟའི་དུས་ཚོད་འདིར་རྒྱལ་བ་ཀརྨ་པའི་འཁྲུངས་སྐར་དུས་ཆེན་ཡིན་པ་ཤེས་རྟོགས་བྱུང་ཙང་ཆེད་མངགས་ཡོང་པ་ཡིན། ངོས་རང་ནང་ཆོས་ཀྱི་སྐོར་ལ་དེ་ཙམ་ཤེས་རྟོགས་མེད་པར་བརྟེན། ད་རེས་འདིར་སླེབས་པའི་དུས་རིང་ནང་ཆོས་དང་ལྷག་དོན་དུ་ཆོས་ཕྱོགས་ཀྱི་སྲོལ་རྒྱུན་མཛད་སྒོ་འདྲ་མིན་གྱི་སྐོར་ལ་གནས་ཚུལ་ཤེས་རྟོགས་ཡོང་ཐབས་བྱེད་ཀྱི་ཡོད། རྒྱལ་བ་ཀརྨ་པ་རིན་པོ་ཆེ་སྐུ་ཕྲེང་17པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་གདན་ས་མཚུར་ཕུར་ཆོས་ཕྱོགས་ཀྱི་སློབ་གཉེར་དབུ་འཛུགས་མཛད་དེ་ལོ་ཤས་སོང་བའི་རྗེས་ལ། ཕྱི་ལོ་2000ཐམ་པའི་ཕྱི་ཟླ་དང་པོའི་ཚེས་5འི་ཉིན་མོ་སྐུ་འཁོར་ཧྲག་བསྡུས་ཤིག་དང་ལྷན་དུ་རྒྱ་གར་གྱི་ནང་ལ་བཞུགས་སྒར་རྡ་རམ་ས་ལར་ཞབས་སོར་བདེ་བར་འཁོད་དེ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཞལ་འཛོམས་ཐོག་མར་གནང་བ་ནས་བཟུང་། རྒྱ་གར་གྱི་ནང་ལ་གཞུང་ཕྱག་གིས་ཆོས་ཕྱོགས་ཀྱི་མཛད་འཕྲིན་རྒྱ་ཆེ་བསྐྱངས་དང་སྐྱོང་བཞིན་པ་རེད།